ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་10་དང་ཕྱི་ལོ་2015་ལོའི་ཕྱི་ཟླ་10་པའི་ཚེས་22་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། ཏཱ་ལའི་བླ་མ་ནི་ང་ཚོའི་སེམས་ནང་གི་ཉི་མ་རེད། བོད་མི་ཚང་མས་དེ་ལྟར་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་བོད་ནང་གི་དགེ་འདུན་པ་ཞིག་གིས་BBC་གསར་འགྱུར་ལས་ཁང་ལ་བརྗོད་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་དུ་རྒྱལ་དོན་འཚམས་གཟིགས་དང་བསྟུན་བོད་མི་སོགས་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ཡོ་རོབ་དང་ཨ་རི་ནང་གི་བོད་མི་ཚོས་2016་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། དབྱིན་ཇིའི་BBC་གསར་འགོད་པ་John Sudworth་ཞེས་པས་ཕྱི་ཚེས་20་ཉིན་བོད་མདོ་སྨད་རྔ་པ་ཁུལ་ནས་གནས་ཚུལ་བཏང་བར་ལྟར་ན། ཁོང་གསང་བའི་ཐོག་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དམ་དྲག་ཆེན་པོ་བྱེད་སའི་ཀིརྟི་དགོན་དུ་ཞུགས་ཡོད་ཅིང་། དགོན་པའི་མཐོ་ས་གང་སར་བརྙན་ལེན་པར་ཆས་ཀྱིས་ཁེངས་ཡོད་མེད་ལ་མ་ལྟོས་པར་གྲྭ་པ་མང་པོ་ཞིག་གིས་ཉེན་ཁར་མ་འཛེམས་པར་ང་ཚོ་དང་སྐད་ཆ་བཤད་འདོད་བྱེད་ཀྱི་འདུག་དེ་བས་བསམ་ཡུལ་ལས་འདས་པ་ཞིག་ལ་དགོན་པའི་གྱང་རྒྱབ་ཀྱི་ས་དོང་ཞིག་ཏུ་གྲྭ་པ་ཁག་ཅིག་གིས་ཉེན་ཁ་ཡོད་བཞིན་དུ་ཏཱ་ལའི་བླ་མ་མཆོག་ནི་ང་ཚོའི་སེམས་ནང་གི་རྩ་བའི་བླ་མ་གཅིག་པུ་དེ་ཡིན་ཞེས་དང་། ཡང་གྲྭ་པ་གཞན་ཞིག་གིས་ཁོང་ནི་ང་ཚོའི་སེམས་ནང་གི་ཉི་མ་རེད། བོད་མི་ཚང་མས་དེ་ལྟར་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་སྐབས་དེར་གསར་འགོད་པས་རྒྱ་ནག་གི་ཕྱིའི་རྒྱལ་ཁབ་ཚོས་གཞུང་ཕྱོགས་ནས་ཏཱ་ལའི་བླ་མ་ཐུག་མི་ཆོག་ཅེས་བཀོད་རྒྱ་བཏང་བ་དེར་ཁོང་ཚོས་ཉན་དགོས་སམ་ཞེས་དྲིས་པར། གྲྭ་པ་ཚོས་བློ་ཐག་ཆོད་པོས་ཁོང་ཚོས་ངེས་པར་དུ་ཏཱ་ལའི་བླ་མ་མཆོག་མཇལ་དགོས་ཞེས་ལན་འདེབས་བྱས་རྗེས། དངངས་སྐྲག་དང་བཅས་གལ་སྲིད་རྒྱ་ནག་གཞུང་གིས་ང་ཚོས་ཁྱེད་རང་དང་སྐད་ཆ་བཤད་པ་ཤེས་ན་ང་ཚོ་ཏན་ཏན་འཇུ་བཟུང་བྱེད་ཀྱི་རེད། དེ་སྔོན་གནས་ཚུལ་དེ་འདྲ་བྱུང་མྱོང་ཡོད་རེད། ང་ཚོས་འདི་ནས་དྲ་རྒྱ་བརྒྱུད་ཕྱི་རྒྱལ་གྱི་གསར་འགོད་པ་དང་འབྲེལ་བ་བྱས་ཏེ། རྒྱ་ནག་གིས་བོད་ནང་དམ་དྲག་སྐོར་བཤད་དགོས་བསམ་ཡང་རྒྱ་ནག་སྲིད་གཞུང་གིས་ཧ་གོ་ན་ལམ་སེང་འཇུ་བཟུང་བྱེད་ཀྱི་རེད་ཅེས་སོགས་བརྗོད་ཡོད་པ་རེད། ཡང་རྒྱ་གར་ལྡེ་ར་ལྡུན་དུ་བོད་མི་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐོར་ས་གནས་ནས་བཟོད་པ་རྒྱ་མཚོ་ལགས་ཀྱིས་བཏང་བ་ཞིག་གཟིགས་རོགས། དེ་གའི་ཕྱི་ཟླ་10་པའི་ཕྱི་ཚེས་18་རེས་གཟའ་ཉི་མ་གི་ཉིན། ལྡེ་ར་ལྡུན་ས་གནས་འགོ་འཛིན་ཡི་ཁྱབ་ཁོངས། ས་ཁག་དགུ་ཡོད་པའི་ས་གནས་སོ་སོ་གི་ནང་། ཞོགས་པའི་ཆུ་ཚོད་9་པ་ནས་དགོང་མོ་ཆུ་ཚོད་5་པ་གྱི་བར་དུ། ཆོལ་ཁ་དང་ཆོས་བརྒྱུད་སོ་སོའི་ཐོབ་ཁོངས་ནས་འོས་བླུག་དགོས་པ་མ་ཟད། སྲིད་སྐྱོང་གི་འོས་བླུག་དགོས་ཀྱི་ཡོད་པས། ལྡེ་ར་ལྡུན་ས་གནས་འགོ་འཛིན་སྐུ་ངོ་བྱམས་པ་ཕུན་ཚོགས་ལགས་སུ། འདི་གར་གསར་འགོད་པས་ས་ཁག་དགུ་ཡོད་པའི་ས་གནས་སོ་སོ་གི་ནང་བཀའ་སྤྱི་གཉིས་ཀྱི་འོས་བསྡུ་བྱེད་སྟངས་གང་འདྲ་ཡིན་མིན་སོགས་ཀྱི་ཐད་བཀའ་འདྲི་ཞུས་དུས་སུ། ཁོང་གིས་ངོ་སྤྲོད་འདི་འདྲ་ཞིག་གནང་ཡོད་ལེ་རེད། ད་ས་ཁག་དགུ་ནང་ལོགས་ལ་ཡ་ས་ཁག་ཆ་ཚང་ལ་ལས་ཀ་བྱེད་མཁན་ལས་བྱེད་འདུག་ལྔ་ཡོད་རེད་ཞུ་ཡ་ཡིན། དོན་གྲུབ་གླིང་ཡོད་རེད། དེ་ནང་བཞིན་གླིང་ཚང་ཡོད་རེད། རཱཇ་པུར་བྱས། དེ་ནས་བདེ་སྐྱིད་གླིང་བྱས། ཆ་ཚང་ལ་ཡ་ཚོགས་མི་དང་ཟུར་དཔང་བྱས་ནས་འོས་སྒམ་ནང་ལོགས་ནས་ཆོལ་ཁ་སོ་སོ་དང་ཆོས་ལུགས་ཀྱི་སྤྱི་འཐུས་གཅིག་བྱས། སྲིད་སྐྱོང་གི་འོས་སྒམ་དེ་ལོགས་ཀ་ཅིག་བྱས། བླུགས་ས་དེ་ཕྱོགས་ཁག་ཁག་ཁག་ཅིག་གསུམ་གསུམ་དེ་འདྲ་བྱས་ཤིང་ང་ཚོ་གཟབ་གཟབ་ཅིག་བླུགས་ཡོད་ཞུ་ཡ་ཡིན། རཱཇ་པུར་གཉའ་གླིང་ཟུར་འགོ་ཚེ་རིང་སྒྲོལ་མ་ལགས་ལ་ནི་དེ་རིང་བཀའ་སྤྱི་གཉིས་ཀྱི་སྔོན་འགྲོ་འོས་བསྡུ་དེ་སྐོར་ལ་ཡང་ཅིག་ས་གནས་ཀྱི་ནང་ལོགས་ལ་འོས་བསྡུ་བླུགས་སྟངས་གང་འདྲ་བྱེད་བཞིན་ཡོད་མེད་ཀྱི་དེའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། རཱཇ་པུར་མཉམ་ལས་བྱས། རཱཇ་པུར་ཁ་ཐོར་བྱས། བོད་ཁྱིམ་སློབ་གྲྭ་བྱས། ཚེ་རིང་དོན་ལྡན་གཞིས་ཆགས་མཉམ་དུ་ད་ས་གནས་གཅིག་ཏུ་ཚུད་ཤག་རེད། བོད་མདོ་སྨད་རྨ་ཆུ་རྫོང་གི་མང་ཚོགས་ཀྱི་འཐུས་མི་ཚོས་འབྲོག་པའི་ཕྱུགས་ཟོག་གི་ཤ་གོང་སོགས་ཧ་ཅང་དམའ་བའི་གནད་དོན་ཐད་དོན་ཚན་ལྔ་ཅན་གྱི་བསམ་འཆར་ཞིག་སྲིད་གཞུང་ལ་ཕུལ་ནས་རེ་སྐུལ་བྱས་ཡོད་པ་རེད། འགོ་བརྗོད་དུ་རྨ་ཆུ་རྫོང་གི་མང་ཚོགས་ཀྱི་འཐུས་མིས་ཤ་གོང་དང་དངུལ་གོང་གི་ཐད་ནས་སྲིད་གཞུང་ལ་ཕུལ་བའི་བསམ་འཆར་ཞེས་བཀོད་པའི་སྙན་ཞུ་དེའི་ཐོག་མང་ཚོགས་ཀྱི་འཐུས་མི་11་ཙམ་གྱིས་མིང་རྟགས་དང་མཛུབ་ཐེལ་བརྒྱབ་ཡོད་ལ། བོད་ལྭ་གྱོན་པའི་མང་ཚོགས་ཁ་ཤས་ཀྱིས་རྨ་ཆུ་རྫོང་སྲིད་གཞུང་གི་མདུན་དུ་བོད་རྒྱ་གཉིས་ཀྱི་ཐོག་ནས། དམངས་འཚོའི་ལེགས་བཅོས་དོན་དུ་གནས་དགོས། ཤ་གོང་དངུལ་གོང་ལུགས་དང་མཐུན་དགོས། ཞེས་བྲིས་པའི་འཕྲེད་དར་འཕྱར་ནས་ཡར་ཞུ་བྱེད་བཞིན་པའི་འདྲ་པར་དང་བརྙན་པར་ཡང་འདི་གར་འབྱོར་ཡོད། སྙན་ཞུ་དེའི་ནང་གཙོ་བོ་རྨ་ཆུ་རྫོང་གི་ཤ་རིགས་ཚོགས་ཁག་གི་ལྐོག་གཡོ་ངན་འབྲེལ་གྱིས་ཤ་གོང་ཇེ་ཆེར་གྱིས་མར་གནོན་ཐབས་བྱས་ཏེ། མང་ཚོགས་ཀྱི་ཕྱུགས་ཟོག་ཉོ་ཚོང་གི་རིན་གོང་དོ་མ་མཉམ་པ་བཟོས་པ་དང་། སྲིད་གཞུང་གིས་ཁྲོམ་རའི་ཁོར་ཡུག་ལ་ཚོད་འཛིན་མ་བྱས་པ་དང་། དྲང་བདེན་གྱི་ཁྲོམ་རའི་འགྲན་རྩོད་ཀྱི་ཁོར་ཡུག་མ་བསྐྲུན་པས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་པ་སོགས་དོན་ཚན་ལྔ་བཀོད་ཡོད་པ་རེད། ཡང་རྒྱ་གཞུང་གིས་མཚོ་སྔོན་པོ་དྲེལ་ནག་སྡེ་བའི་ཁང་པ་བཙན་གཏོར་གྱིས་མི་མང་འཇུ་བཟུང་བྱས་པ་དང་གཅར་རྡུང་བྱས་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། ཉེ་ཆར་ཟླ་འདིའི་ཕྱི་ཚེས་16་ཉིན་ནས་བཟུང་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་སོགས་ཧ་ཅང་མང་པོ་མཚོ་སྔོན་པོ་དྲེལ་ནག་སྡེ་བ་གི་མཚོ་ཁ་རུ་ཁང་པ་གསར་རྒྱག་བྱེད་ས་རུ་ཡོང་སྟེ། བཙན་འོག་གི་རྡོ་ཁང་གཏོར་བཤིག་གཏོང་འགོ་བཙུགས་ཏེ། ད་བར་དུ་ཉིན་གྲངས་5་མ་ཟིན་ཙམ་དེ་གི་ནང་ཁང་པ་ཆེན་དང་300་ལྷག་གཏོར་ཟིན་ཡོད་ཅིང་། འབྲོག་པ་མང་ཚོགས་མི་གྲངས་ལྔ་དམག་མིས་འཛིན་བཟུང་གིས་རྡུང་རྡེག་བཏང་སྟེ། གློད་གྲོལ་བཏང་ཡོད་ཀྱང་བོད་མི་གཅིག་ད་དུང་ཡུལ་ཚོ་གི་སྨན་ཁང་དུ་ལྷག་ཡོད་འདུག་དེ་ཡང་དེ་གི་སྐོར་བོད་ནང་གི་ས་གནས་འབྲེལ་ཡོད་མི་སྣ་ནས་ངོ་སྤྲོད་གནང་རྒྱུར། མྱི་ཟིག་ག་སུམ་ཟིག་བཟུང་བཏང་ཟིག་ལྷ་ཆེན་སྐྱིད་བཟའ་བ་གཉིས། གཡང་མོ་སྐྱིད་བཟའ་བ་གཉིས། ལྷ་ཆེན་སྐྱིད་གི་རྒད་མོ་མྱིང་ང་སྒྲོལ་བེ་ཟེར་ནི་རེད། གཡང་མོ་སྐྱིད་གི་རྒད་པོ་མྱིང་ང་འཇའ་ཁོ་ཟེར། ཁོང་གིས་བརྗོད་དོན་ནང་དུ། ཟླ་འདི་གི་ཕྱི་ཚེས་16་ཉིན་ནས་བཟུང་ང་ཚོ་གི་སྡེ་བ་ལ་རྒྱ་ནག་གི་དམག་མི་ཡོང་སྟེ། མཚོ་ཁ་རུ་རྡོ་ཁང་གསར་རྒྱག་བྱས་པ་རྣམས་བཙན་འོག་གིས་རྩ་གཏོར་གཏོང་བ་འགོ་བཙུགས་ཏེ། ད་བར་དུ་ཉིན་གྲངས་5་མ་ཟིན་ཙམ་ལ་ཁྱིམ་དང་ཁང་པ་300་ལྷག་གཏོར་ཚར་འདུག་ལ། ད་དུང་མུ་མཐུད་དུ་གཏོར་བཞིན་པ་རེད། དམག་མི་དང་ཉེན་རྟོག་པས་ཀྱང་དམ་དྲག་ནན་པོ་བྱས་ནས་བསྡད་འདུག་ཕྱི་ཚེས་10་གི་ཉིན་ང་ཚོ་སྡེ་བ་གི་ལྷ་ཆེན་ལྕགས་དང་ཁོང་གི་བཟའ་ཟླ་འབྲོག་པེལ། གཡང་མོ་ལྕགས་དང་ཁོ་མོ་གི་བཟའ་ཟླ་འཇང་ཧུལ། དེ་དག་རང་རང་གི་ཁང་པ་གི་ནང་དུ་ཅ་དངོས་ཚུར་ལེན་དུ་སོང་ཁར་དམག་མིས་བཀག་སྟེ་ཅ་དངོས་ལེན་རྒྱུ་ཕར་བཞག་ད་དུང་འཛིན་བཟུང་གིས་རྟ་ན་མ་ཤང་ཐོག་ལ་བཙན་འཕྲོག་གིས་ཆུ་ཚོད་2་ཙམ་གྱི་རིང་ལ་རྡུང་རྡེག་བཏང་སྟེ་མཐར་གློད་གྲོལ་བཏང་འདུག་དེ་མིན་བརྙན་ཐུང་ནང་གསལ་པོ་ཡོད་པ་གི་བུད་མེད་དེ་གི་མིང་ལ་ཀླུ་ཐར་ལྕགས་ཟེར་ཞིང་ད་ལྟ་ལོ་ན་60་ཡས་མས་ཤིག་ཡིན་པ་དང་། ཁོ་མོ་གི་གདོང་ལ་རྒྱ་ནག་གི་དམག་མི་གིས་མེ་མདའ་བཙུགས་ཏེ་འཇིགས་སྐུལ་བྱས་པ་མ་ཟད། འཛིན་བཟུང་བཙན་འཕྲོག་གིས་རྟ་ན་མ་ཤང་ཐོག་ལ་ཁྲིད་དེ། རྗེས་སུ་དོན་དག་ག་རེ་བྱུང་མེད་གསལ་པོ་མ་ཤེས་ཀྱང་། སྡེ་མི་ཚོ་ཤེས་རྟོགས་བྱུང་ཁར་སྨན་ཁང་ཞིག་ཏུ་བཞག་འདུག་ད་ལྟ་ཤི་ན་ཤང་གི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་ཅེས་དང་། སྤྱིར་ན་བོད་ས་རྒྱ་ནག་གུང་ཁྲན་དམར་ཤོག་གིས་དབང་སྒྱུར་འཕྲོག་བཅོམ་བྱས་པ་ནས་བཟུང་ད་བར་དུ་བལ་ཡུལ་གྱི་ས་ཆ་ཚང་མ་གཅིག་མཚུངས་ཡིན་ཞིང་། དཔེར་ན་མཚོ་སྔོན་པོ་མཐའ་འཁོར་ལ་མཚོན་ན། ད་སྐབས་རྒྱ་རིགས་ཧ་ཅང་མང་པོ་ཡོང་སྟེ་ཟ་ཁང་དང་ཚོང་ཁང་གཉེར་བཞིན་ཡོད་པ་མ་ཟད། ད་དུང་གཏན་སྡོད་བྱ་འཆར་གྱི་ཁང་པ་གསར་རྒྱག་བྱས་དང་བྱེད་བཞིན་པ་རྣམས་ལ་སུན་གཙེར་གང་ཡང་བཟོ་གི་མེད་ཅིང་། དེ་ནི་རྒྱ་ནག་གཞུང་གི་འཆར་གཞིའམ་ཡང་ན་རྒྱ་ནག་དཔོན་རིགས་ཚོ་སྐུ་ངལ་གྱི་གཡོ་ཐབས་བྱས་ཏེ་མི་རིགས་བར་ལ་འགལ་ཟླ་དང་དབྱེ་འབྱེད་བྱས་པ་མ་ཟད། བོད་རིགས་འབྲོག་པ་མང་ཚོགས་རྣམས་ལ་ཁ་གསོ་རྩིས་ཀྱི་ས་ཆ་ཆུང་ཆུང་ཞིག་ཡོད་པ་དེའང་བེད་སྤྱོད་གཏོང་འཇུག་གི་མེད་པ་མ་ཟད། ད་དུང་དམག་མི་བཏང་སྟེ་དྲག་གནོན་འོག་འགྲོ་སོང་ཡོད་ཚད་གཏོང་གི་ཁང་པ་ཡང་བཙན་གྱིས་གཏོར་བཤིག་གཏོང་བཞིན་འདུག་ད་དུང་འབྲོག་པ་མང་ཚོགས་ལ་གཅར་རྡུང་གཏོང་བ་མ་ཟད་འཛིན་བཟུང་ཡང་བྱེད་བཞིན་འདུག་ཅེས་སོགས་འགྲེལ་བརྗོད་བྱས་འདུག་ཟླ་འདི་གི་ཕྱི་ཚེས་16་ཉིན་ནས་བཟུང་རྒྱ་ནག་གི་དམག་མིས་སྤྲེལ་ནག་སྡེ་བ་གི་མཚོ་ཁ་རུ་ཁང་པ་གསར་རྒྱག་བྱེད་ས་ལ་འགྱུར་བ་ནས་བཟུང་དམག་གི་དམ་དྲག་གི་འོག་མི་མང་རྣམས་ཁང་པ་ནས་ཕྱི་ལ་བཙན་གྱིས་ཕུད་རྗེས་ས་བརྐོ་རྩིས་ཀྱི་འཕྲུལ་ཆས་ཀྱིས་ཉིན་ལྟར་ཁང་པ་རྣམས་གཏོར་བཤིག་གཏོང་དང་གཏོང་བཞིན་ཡོད་པ་རེད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་དུ་རྒྱལ་དོན་འཚམས་གཟིགས་ཐེངས་དང་པོ་དང་བསྟུན་བོད་དོན་རྒྱབ་སྐྱོར་བ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཅས་མི་བརྒྱ་གྲངས་བརྒལ་བས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་རོ་ཊར་གསར་འགྱུར་ལས་ཁུངས་ལ། དབྱིན་ཇིའི་སྲིད་བློན་དང་དབྱིན་ཇིའི་གཞུང་གིས་བོད་ནང་གི་གནས་སྟངས་ཐོག་ཁུ་སིམ་མེར་བསྡད་ན་འགྲིག་ཐབས་མེད་པ་ཞིག་རེད་ཅེས་དང་། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཀེ་ཊི་ཨེ་ནི་ལགས་ཀྱིས། ང་ཚོའི་སེམས་འཚབ་ཆེ་ཤོས་དེ་ནི་དབྱིན་ཇིའི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་གཉིས་མཇལ་འཕྲད་རིང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་སློང་བྱས་མེད་དེ་ཡིན་ཅེས་བརྗོད་འདུག་ཡང་གནས་སྟངས་དབྱེ་ཞིབ་པ་ཚོས་དབྱིན་ཇིའི་རྒྱལ་སྲས་ཅར་ལི་སི་གྱིས་རྒྱལ་མོས་སྲིད་འཛིན་ཞི་ལ་གསོལ་སྟོན་བཤམས་པའི་སྐབས་མཉམ་ཞུགས་མ་བྱས་པ་དེ་ནི་ཁོང་གིས་རྒྱ་ནག་གི་སྲིད་འཛིན་ལ་ངོ་རྒོལ་གྱི་རྣམ་འགྱུར་མཚོན་ཡོད་སྐོར་བརྗོད་བཞིན་ཡོད་པ་རེད། དེ་བཞིན་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་12་ཙམ་གྱི་མཚན་ཐོག་ནས་དབྱིན་ཇིའི་གཞུང་གི་སྲིད་བློན་མཆོག་ལ་རྒྱ་ནག་གི་སྲིད་འཛིན་དང་ལྷན་ལིའུ་ཞའོ་པོ་གཙོས་དམངས་གཙོ་དོན་གཉེར་བ་ཚོའི་གནས་སྟངས་གླེང་སློང་དགོས་པའི་རེ་སྐུལ་སྙན་ཞུ་ཞིག་ཕུལ་ཡོད་ལ། ཉེ་སྔོན་ཕྱི་ཟླ་9་པའི་ནང་རྒྱ་ནག་གི་སྲིད་འཛིན་ཨ་རིར་ཕེབས་པའི་སྐབས་སྲིད་འཛིན་ཨོ་བྷ་མ་མཆོག་ལའང་སྙན་ཞུ་དེ་འདྲ་ཞིག་ཕུལ་ཡོད་ཀྱང་གནས་སྟངས་དེའི་ཐོག་མང་ཚོགས་དང་གླེང་སློང་གང་ཡང་བྱས་མེད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་གྲོས་ཚོགས་སྟེང་བོད་ཀྱི་ཛ་དྲག་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གནས་བབ་ཐོག་རྒྱལ་སྤྱིའི་གླེང་སློང་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་བཞུགས་སྒར་ནས་བློ་བྷེ་ལགས་ཀྱིས་བཏང་བ་ཞིག་གཟིགས་རོགས། ཡུ་རོབ་ཧྥ་རན་སི་གི་རྒྱལ་ས་པ་རི་སི་གི་ནང་དུ་རིང་མིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འཛམ་བུ་གླིང་གི་གནམ་གཤིས་འགྱུར་འགྲོས་དང་ཁོར་ཡུག་གི་གནས་ཚུལ་གྱི་སྐོར་རེ་ཚོགས་འདུ་ཆེན་པོ་ཅིག་གནང་བཞིན་པ་གི་སྟེང་དུ། བོད་ས་མཐོ་གི་ཁོར་ཡུག་དང་གནམ་གཤིས་ཀྱི་འགྱུར་འགྲོས་ཀྱི་གནས་ཚུལ་ཡང་ཧ་ཅང་ཛ་དྲག་ཡིན་པ་ལ་བརྟེན། དེ་ལ་དོ་སྣང་གནང་དགོས་པ་གི་སྐོར་རེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལ་སོགས་པ་གི་ངོས་ནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་དེ་རིང་གསར་འགོད་ལྷན་ཚོགས་ཅིག་གནང་སོང་། རིང་མིན་ཡུ་རོབ་ཧྥ་རན་སི་གི་རྒྱལ་ས་པ་རི་གི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་འགྲོས་ཀྱི་ཚོགས་ཆེན། COP21་ཟེར་བ་གི་སྟེང་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་ཚོས་བོད་ས་མཐོའི་ཛ་དྲག་ཆེ་བ་གི་ཁོར་ཡུག་གནད་དོན་དང་གནམ་གཤིས་འགྱུར་འགྲོས་ཀྱི་སྐོར་རེ་དོ་ནན་ཆེན་པོས་གླེང་སློང་གིས་དཀའ་ངལ་སེལ་ཐབས་གནང་དགོས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་གྱི་ལམ་ནས་འབོད་སྐུལ་གནང་ཡོད་པ་མ་ཟད། སྲིད་སྐྱོང་བློ་བཟང་སེང་གེ་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་གཉིས་ནས། སྤྱི་ཟླ་10་པ་གི་ཚེས་པ་20་ཉི་མ་གསར་འགོད་གསལ་བསྒྲགས་ཟིག་རྒྱ་གར་རྡ་རམ་ས་ལ་ལྷག་པ་ཚེ་རིང་ཚོགས་ཁང་དུ་སྤེལ་ཡོད་ཅིང་། དེ་ལ་ཐོག་མར་གོང་ས་སྐྱབས་མགོན་ཆེན་པོའི་གསུང་འཕྲིན་བརྙན་པར་གྱི་ལམ་ནས་བསྟན་རྒྱུར། These are not a political matter, not religious matter, but these are ultimately survival of humanity. བོད་ཀྱི་ཁོར་ཡུག་ནི་སྐྱེ་ཁམས་སྙོམས་པོ་དང་གཏོར་བཤིག་ཐེབས་ན་སླར་གསོ་ཡོང་དཀའ་བ་ཟིག་ཡིན་ལ། བོད་ནི་འཛམ་གླིང་གི་འཁྱགས་རོམ་གྱི་སྣེ་གསུམ་པ་ལྟ་བུར་གྱུར་ཡོད་སྟབས། བོད་ཀྱི་ཁོར་ཡུག་དང་གནམ་གཤིས་ལ་ཉམས་ཆག་ཕྱིན་པ་ཡིན་ན། མི་གྲངས་ཐེར་འབུམ་མང་པོ་གི་མི་ཚེ་ལ་གནོད་འཚེ་ཕོག་གི་ཡོད་པས། དོ་གལ་ཆེན་པོས་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་པ་ནི། བོད་མི་ཁོ་ན་ཙམ་གྱི་ཆེད་མིན་པར་མི་གྲངས་ཐེར་འབུམ་མང་པོ་གི་བདེ་དོན་ལ་ཐུག་ཡོད། ལྷག་པར་བོད་ནང་གི་ཁོར་ཡུག་གནད་དོན་གྱིས་འཛམ་གླིང་ས་ཕྱོགས་གཞན་དུའང་ཤུགས་རྐྱེན་ཕོག་སྲིད་པར་བརྟེན། དེ་ནི་ཆབ་སྲིད་དང་ཆོས་ཀྱི་གནད་དོན་གང་ཡང་མིན་པར། འགྲོ་བ་མིའི་འཚོ་གནས་དང་བདེ་ཐང་གི་འཛམ་གླིང་ཟིག་ཡོང་མིན་གྱི་སྐད་ཆ་ཡིན་པས། ཁོར་ཡུག་སྲུང་སྐྱོབ་ནི་འགྲོ་བ་མི་ཡོངས་ཀྱི་འགན་འཁུར་གལ་ཆེན་ཟིག་རེད་ཅེས་བཀའ་ཕེབས་སོང་། དེ་ནས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ཀྱིས་གསུངས་རྒྱུར། བོད་ཀྱི་ཁོར་ཡུག་གི་གནས་སྟངས་འདི་གྲོས་གཞིའི་ནང་ནས་གསལ་ཐུབ་ཡ་ཅིག་འདི་འདྲས་ཅིག་རེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགྲེལ་བརྗོད་གནང་རྒྱུར། རྒྱལ་སྤྱིའི་ཐོག་ནས་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡས་དེ། བོད་འདི་འཛམ་གླིང་ནང་ནས་ཁོར་ཡུག་ཐོག་ལ་གནམ་གཤིས་འགྱུར་བ་འགྲོ་ཡ་ཐོག་ལ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ཆགས་བསྡད་ཡོད། ང་ཚོས་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་རྒྱུ་ནི། བོད་ནི་འཛམ་གླིང་གི་ཁོར་ཡུག་དང་གནམ་གཤིས་འགྱུར་འགྲོས་ཀྱི་སྟེང་གལ་གནད་ཆེ་ཤོས་སུ་གྱུར་ཡོད་པ་རེད། གཞི་རྩ་འཛམ་གླིང་ལྷོ་སྣེ་དང་བྱང་སྣེ་གི་གནད་དོན་གྱི་སྟེང་དོ་སྣང་ཆེན་པོ་བྱས་ཏེ། རྒྱལ་སྤྱིའི་སྟེང་གླེང་སློང་འགྲོ་སོང་རྒྱ་ཆེར་གཏོང་བཞིན་པ་དང་། འཛམ་གླིང་ལྷོ་བྱང་གི་འཁྱགས་རོམ་རྒྱ་ཆེར་བཞུར་བཞིན་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཐད། ད་ལྟ་ནས་མ་འོངས་པ་གཉིས་ཀར་གནོད་སྐྱོན་ཆེན་པོ་ཡོང་རྒྱུར་གླེང་སློང་གནང་གི་ཡོད་ན་ཡང་། བོད་ཡང་དེ་བཞིན་དུ་གལ་གནད་ཆེན་པོ་ལ་བརྩི་དགོས་སུ་གྱུར་ཡོད་པ་རེད། མ་འོངས་པ་ན་ཨེ་ཤེ་ཡ་གི་མི་མང་ཐེར་འབུམ་མང་པོར་དཀའ་ངལ་འཕྲད་རྒྱུ་ཡིན་པས། བོད་ནང་གི་ཁོར་ཡུག་དཀའ་ངལ་དེ་ཚོ་ལས་གཡོལ་ཐབས་སུ། རྒྱ་ནག་གཞུང་གིས་ཤིང་ནགས་གཅོད་འབྲེག་དང་རྒྱ་མི་གནས་སྤོས། རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་མང་བོ་ཡོང་རྒྱུ་མཚམས་འཇོག་བྱེད་དགོས་པ་སོགས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨེ་ཤ་ཡའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པས་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ལ་རྟོག་ཞིབ་ཀྱི་གཟིགས་ཚུལ་ཇི་བྱུང་སྐོར་རྡོ་རྗེ་དགྲ་འདུལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཞུགས་སྒར་རྡ་རམ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་བསྟི་གནས་ཁང་གི་གོ་སྒྲིག་འོག་ཨེ་ཤེ་ཡའི་མང་གཙོ་འབྲེལ་མཐུད་ཁང་དང་། ཨེ་ཤེ་ཡ་རང་དབང་འོས་བསྡུའི་འབྲེལ་མཐུད་ཁང་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནས་ཐེངས་འདིའི་བཙན་བྱོལ་བོད་མིའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ལས་རིམ་གྱི་ཐོག་ལ་རྟོག་ཞིབ་གནང་བ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཡོད། དེ་ཡང་རྡ་རམ་ས་ལ་དང་སྦིར་བོད་མིའི་གཞིས་ཆགས། ཀུ་ལུ་མ་ན་ལི་བཅས་ཀྱི་ནང་འོས་བསྡུའི་ལས་རིམ་ཐོག་རྟོག་ཞིབ་གནང་བའི་གཟིགས་ཚུལ་ཇི་བྱུང་དང་། དགོངས་འཆར་ཁག་ཅིག་དང་འབྲེལ་བའི་སྐོར་ལ་ཕྱི་ཚེས་20ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད། རྟོག་ཞིབ་ཚོགས་ཆུང་གི་སྣེ་ཁྲིད་པ་སྐུ་ཞབས་ར་ཡི་ལགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ངོས་ནས་ཀྱི་ཐེངས་འདིའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཞི་འཇགས་དང་ཚགས་ཚུད་ཀྱི་ཐོག་ནས་གནང་བ་ལ་དགའ་བསུ་དང་། སྔོན་འགྲོའི་འོས་བསྡུ་ལས་རིམ་གྱི་ཉམས་མྱོང་གི་བརྒྱུད། མ་འོངས་པ་ལ་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་སྔར་བས་སྲ་བརྟན་དུ་གཏོང་ཐུབ་རྒྱུ་ལ་ཡིད་ཆེས་དང་རེ་བ་ཞིག་ཡོད་སྐོར་གསུངས་འདུག་ཡང་ཁོང་གིས་བཙན་བྱོལ་བོད་མིའི་འདུས་སྡོད་འཛམ་གླིང་ཡུལ་ལུང་ཆེ་ཆུང་ཚང་མ་ཡི་ནང་ལ་འོས་བསྡུའི་ལས་རིམ་གོ་སྒྲིག་ཐུབ་པ་དེས་བོད་མིའི་འཐབ་རྩོད་རྒྱུན་འཁྱོངས་ཡོང་རྒྱུ་ལ་ཕན་ཐོགས་ཡོད་ཅིང་། བཙན་བྱོལ་བོད་མི་ཚོའི་བཟང་སྤྱོད་ལྡན་པའི་མང་གཙོའི་བརྒྱུད་རིམ་དེ་ད་དུང་ནུས་ཤུགས་ཆེ་རུ་གཏོང་བའི་ཐོག་འཛམ་གླིང་ནང་མིག་དཔེ་བཞག་ཐུབ་ཅེས་གསུངས་འདུག་རྒྱལ་སྤྱིའི་ཐོག་གདེང་ཚོད་ལྡན་པའི་ཐོག་ནས་བོད་དོན་འགྲེལ་བཤད་རྒྱག་ཐབས་ཆེད་བོད་ཀྱི་གནས་བབ་སྐོར་ལ་གཞོན་སྐྱེས་ཉམས་ཞིབ་བྱེད་པའི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེའི་ཐོག་རྒྱ་གར་མཐོ་སློབ་ཁག་ནས་ཉམས་ཞིབ་པ་30ཡོད་པ་དང་། དེའི་ནང་ནས་འབུམ་རམས་པ་ཞིག་ཡིན་པ་13གྱིས་བརྗོད་གཞི་འདྲ་མིན་གྱི་སྐོར་གཏམ་གླེང་བྱེད་ཀྱི་ཡིན་པ་རེད། དབུ་འཛུགས་ཀྱི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉམས་ཞིབ་པ་རྣམས་ཀྱིས་ཉམས་ཞིབ་བརྒྱུད་བོད་ཀྱི་རིག་གཞུང་དང་རྒྱལ་རབས་ངོ་བོ་ལ་སོགས་པར་འཚོ་བ་ཡོད་པའི་བོད་ཀྱི་སྐྲུན་ཐབས་ལ་འབད་བརྩོན་བྱེད་དགོས་པ་རེད་ཅེས་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཐོག་ཉམས་ཞིབ་བྱེད་ཐུབ་ན་ཡང་དགའ་བསུ་ཡོད་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཅིག་པུའི་ནུས་པས་འདང་གི་མེད་སྟབས། ཕྱི་ཕྱོགས་ཀྱི་ཆེད་མཁས་པ་དང་ནུས་པ་མཉམ་སྤུངས་བྱས་ཏེ། རྒྱལ་སྤྱིའི་ཐོག་གདེང་ཚོད་ལྡན་པའི་ཐོག་ནས་བོད་ཐོག་འགྲེལ་བཤད་རྒྱག་རྒྱུའི་དམིགས་ཚད་བཟུང་དགོས་པ་ནན་སྐུལ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུ་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་ཡོ་རོབ་དང་ཨ་རིའི་ནང་2016ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ཐད། མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་རྡོ་རྗེ་ལགས་གཉིས་གླེང་མོལ་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ལ་ཟླ་བ་འདིའི་ཚེས་18ཉིན་ཡོ་རོབ་དང་བྱང་ཨ་མི་རི་ཀའི་ནང་གི་བོད་མི་ཚོས་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གནང་བའི་ཐད་ལ་ཡང་མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་བྱེད་ཀྱི་ཡིན། དོན་གྲུབ་རྣམ་རྒྱལ་ལགས་འདི་ནང་ཕེབས་ཏེ་ཡ་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ད་རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་ནང་ལ་ཡ་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ཞེ་དྲག་གི་ཚ་ཚ་འུར་འུར་ནང་ནས་ཅིག་འགྲོ་སོང་གནང་གྲུབ་པ་ཞིག་རེད། ད་ནང་བཞིན་པ་དཔེར་ན་ཨོ་སི་ཀྲེ་ལི་ཡ་ཤི་ཡ་ལ་གནང་བ་རེད། ད་དེའི་གནས་ཚུལ་ཐ་དད་བྱས་ཚར་བ་བྱས། དེའི་རྗེས་ལ་ཡ་ད་བོད་མི་མང་པོ་ཅིག་ད་ཡང་ཅིག་གི་རྒྱ་གར་གྱི་སོ་བརྩིས་པའི་ནས་ཤར་ད་ནུབ་ཕྱོགས་ངོས་ཕྱོགས་ལ་ཡ་གནས་བསྡད་པ་དཔེར་ན་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་བོད་མི་གང་འཚམ་ཞིག་གནས་ཡོད་རེད། དེའི་གི་ཐོག་ལ་ད་ལྟ་ཡོ་རོབ་དཔེར་ན་ཅིག་རྒྱལ་བའི་ཨ་ནི་ཡ་ནུབ་ལ་ཡ་ཨ་མི་རི་ཀའི་ནང་ལ་ད་ཁེ་ན་ཌ་དང་ཨ་མི་རི་ཀའི་གླིང་ད་གླིང་ཕྲན་ཆེན་པོ་དེའི་ནང་ལ་ཡ་བོད་པ་ཁྱོན་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། བྱས་ཙང་གཞི་རྩའི་ཐོག་ནས་ད་ཅིག་གི་ཡོ་རོབ་ནང་ལ་ཡ་བོད་པ་རུ་ཅིག་ག་ཚོད་རུ་ཅིག་ད་དེབ་སྐྱེལ་བྱས་པའི་དཔེ་མཛོད་གནང་གི་ཡོད་པ་ཡིན་ན། དེ་ག་ནང་བཞིན་གྱི་དཔེ་མཛོད་བྱས་པ་ནང་བཞིན་གྱི་ད་ཡང་ཅིག་གི་འོས་བསྡུ་ནང་ལ་འཕེན་ཡས་བརྒྱ་ཆ་རུ་མ་སོང་ནས་ག་ཚོད་རུ་ཅིག་འཕེན་པའི་སྐོར་ལ་ཡ་ང་ཚོའི་གནས་ཚུལ་ནང་ལ་ཡ་ཅིག་གི་ཁྱེད་རང་གིས་ཞིབ་འཇུག་གནང་ཐུབ་པ་བྱུང་སོང་ངས། ལགས་སོ། ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་ད་ནུབ་ཕྱོགས་ཡུལ་ཁག་ཞུས་པའི་ནས་རེད། ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་བྱས་འདིའི་ཁོངས་གཏོགས་ལ་ཡ་རྩ་བའི་སྤྱི་འཐུས་ནང་ལ་ས་མིག་བཞི་ཆགས་འགྲོ་བ་རེད་པ། བྱང་ཨ་རི་ཁུལ་ལ་ཡ་ས་མིག་གཉིས་ཀྱི་ཐོབ་ཆ་ཡོད་རེད། ཡུ་རོབ་ཁུལ་ལ་ཡ་ས་མིག་གཉིས་ཡོད་རེད། ཨོ་སི་ཀྲོ་ལི་ཡ་ལ་གཅིག་བྱས་གང་ལྟར་ཁྱོན་ས་མིག་ལྔ་ཡོད་རེད། ད་འདི་ད་ལོའི་དེ་བལྟས་པ་ན་རྒྱ་གར་རྒྱ་བལ་འབྲུག་གསུམ་ནས་བྱུང་བ་ནང་བཞིན་ནུབ་ཕྱོགས་ཡུལ་ཁག་ནང་ལ་ཞེ་དྲག་གི་ཚ་ཚ་འུར་འུར་འདི་ན་མཉམ་ཞུགས་གནང་མཁན་དཔེར་ན་དང་བླངས་སྤྱི་འཐུས་བཞེངས་མཁན་ཡང་ཞེ་དྲག་ཕོན་ཆེན་པོ་དང་དེ་འདྲ་བྱུང་ཤག་ད་ཡུ་རོབ་སྒང་ལ་དམིགས་སུ་བཀར་ནས་གསུངས་པ་ཡིན་ན་ཡུ་རོབ་ཞུ་དུས་རྩ་བའི་རྒྱ་ཁྱབ་ཆེན་པོ་ཞེ་པོ་རེད། དཔེར་ན་ཨི་ཊ་ལི་དང་དེ་ཚོ་ཚང་མ་ལ་ཡང་ཨི་ཊ་ལི་རེད། ད་འདི་ཉེ་འཁོར་ལུང་པ་མང་པོ་ལ་གནང་ཤག་ཨོ་སི་ཀྲེ་ལི་ཡ་ཟེར་དེ་ཚོ་ཡིན་པ་ནས་དེ་ཚོའི་ནང་ལ་ཡང་བོད་མི་ཕོན་ཆེ་ཆུང་ག་ཚོད་ཡོད་འདི་དྲང་པོ་ཏག་ཏག་ཞིག་མི་འདུག་ད་དམིགས་སུ་བཀར་ཅིག་ཞུས་པ་ཡིན་ན་ཧྥ་རན་སི་ནང་ལ་ཕོན་ཆེན་པོ་ཡོད་རེད། ཡིན་ནའི་ཧྥ་རན་སི་ནང་ལ་ཡང་ད་ལྟ་འོས་བསྡུ་དེབ་སྐྱེལ་བྱས་པ་ག་ཚོད་ཡོད། འདི་དྲང་པོ་ཏག་ཏག་ཅིག་མི་འདུག་འདིའི་སྒང་ལ་ཧྥ་རན་སི་ནང་ལ་ཡང་ཕོན་མང་པོ་ཅིག་ད་ལྟ་ཕ་གིའི་ལུང་པའི་ནང་ལ་ཡང་གཏན་སྡོད་བསྡད་ཆོག་པའི་ཡིག་ཆ་མེད་པའི་དཀའ་ངལ་འཕྲད་པ་མང་པོ་ཡོད་རེད། སྦེལ་ཇམ་ཁུལ་ལ་ཡང་བོད་པ་ཕོན་ཆེན་པོ་ཡོད་རེད། ད་ཡང་འདི་ནང་ལ་ཡང་ཅིག་སུམ་ཅུ་ཞིག་ཅིག་མི་མང་200 300ཅིག་ལ་ཡིག་ཆ་མེད་པ་ཆགས་ཅིག་དཀའ་ངལ་འཕྲད་བསྡད་པ་འདི་འདྲ་ཡོད་རེད། བྱས་ཙང་ཁོ་རང་ཚོ་འོས་ཤོག་ནང་ལ་ཡང་སྲིད་སྐྱོང་དང་སྤྱི་འཐུས་འོས་ཤོག་ནང་མཉམ་ཞུགས་གནང་ཡ་གོ་སྐབས་བྱུང་དང་མ་བྱུང་། ད་ང་ཚོས་ད་ལྟ་གྲངས་ཀའི་ཐོག་ནས་ཏག་ཏག་ཐིག་པ་འདི་དཔེར་ན་སུའུ་ཙེར་ལན་དེ་ད་བོད་པའི་གཞིས་ཆགས་རྙིང་ཤོས་ཅིག་རེད། ཕྱིས་སུ་མི་ཕོན་ཆེན་པོ་སླེབས་ཡོད་རེད། བྱས་ཙང་འདིའི་ནང་གཟིགས་པ་ན་སུའུ་ཙེར་ལན་ཁྱོན་ཡོངས་ལ་ཡང་འོས་བསྡུ་དེབ་སྐྱེལ་གནང་མཁན་དེ་2900ལྷག་ཙམ་ད་ག་འདི་3000ཟིན་པ་ཙམ་བྱུང་ཤག་འདིའི་ནང་ནས་ད་འོས་འཕེན་མཁན་དངོས་སུ་འོས་འཕེན་མཁན་འདི་དང་འདི་རེད་ཅེས་དྲང་པོ་ཐོག་ནས་དེ་འདྲ་གའི་ཁ་གསལ་འདི་འདྲ་མི་འདུག་དེ་ཡིན་ནའི་ང་ཚོའི་གསར་འགོད་པ་ཚོས་གནས་ཚུལ་གནང་པ་དང་ཨ་ནི་ས་གནས་ཀྱི་ས་ཚིགས་འོས་ཤོག་བླུགས་སའི་ས་ཚིགས་དེ་ཚོའི་ནང་ལ་མི་མང་གི་ཞོགས་ཀས་ནས་བྱས་རུ་སྒྲིག་སྟངས་དང་དེ་ཚོ་བལྟས་པ་ན། ཧ་ལམ་བརྒྱ་ཆ་ཚད་མཐོ་པོ་ཞེ་དྲག་80 90དེ་འདྲའི་སྒང་ལ་ཡ་ཕལ་ཆེར་མཉམ་ཞུགས་གནང་མཁན་བྱུང་སོང་དེ་གསུང་གི། ད་སུའུ་ཙེར་ལན་ཆ་བཞག་པ་ཡིན་ན་སུའུ་ཙེར་ལན་ལ་ས་གནས་གཅིག་ཙམ་མ་རེད་ཤག་འོས་ཤོག་འཕེན་སའི་ས་ཚིགས་25ནང་ལ་ཡ་བོད་པ་ཚོས་དེ་འདྲ་མཉམ་ཞུགས་གནང་ཤག་ལགས་རེད། ད་ཁྱེད་རང་གསུངས་ནང་བཞིན་རེད། དཔེར་ན་སུའུ་ཙེར་ལན་ཁུལ་ལ་ཡ་ད་ཅིག་འོས་བསྡུ་བྱེད་སྟངས་དེ་དངོས་གནས་ཏོག་ཙམ་ཅིག་ཡ་ཡོ་རོབ་ནང་གི་རྒྱལ་ཁབ་གཞན་དང་མ་འདྲ་བ་ཅིག་བྱུང་བའི་བཟོ་འདྲ་ཅིག་གི་རྣམ་པ་དེ་གསལ་པོ་ཅིག་གི་དེ་འདྲ་ཅིག་གི་མཐོང་གི་འདུག་དཔེར་ན་ཆ་བཞག་ན་སུའུ་ཙེར་ལན་ཆ་བཞག་པ་ཡིན་ན་ད་འོས་བསྡུ་དེ་དྲང་བདེན་དང་ཅིག་གི་ད་དབུས་འོས་བསྡུ་ལྷན་ཁང་གིས་གཏན་འབེབས་གནང་བ་ནང་བཞིན་བྱས་སྒྲིག་གཞི་དང་ཚུལ་དང་མཚུངས་པ་ཅིག་གི་གནང་དང་གནང་མིན་ཐོག་ལ་ཡ་ད་ཟུར་དཔང་དེ་འདྲའི་བསྐོ་བཞག་གནང་འདུག་ག་ད་དཔེར་ན་ཟུར་དཔང་སྐབས་ཅིག་ལ་ཡ་ཚེ་རིང་རྡོ་རྗེ་ལགས་ཕ་གི་ཞུ་བྱས་ཚེ་རིང་རྡོ་རྗེ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་དངོས་གནས་དེའི་ཚགས་ཚུད་པོ་ཞེ་པོ་ཅིག་གནང་སོང་། མི་མང་ཚོའི་ངོས་ནས་ཞེ་པོ་ཅིག་དོ་སྣང་བྱས་བྱས་ཁོ་རང་ཕ་གིར་མ་ཕེབས་སྔོན་ལ་ཡ་ཅིག་མི་མང་པོ་ཞེ་པོ་ཅིག་གིས་འོས་བསྡུ་བྱེད་ས་དེ་ལ་སླེབས་ཤག་ཟེར་དེ་འདྲས་ཅིག་ཁོ་རང་གིས་གསུངས་བྱས། གང་ལྟར་སུའུ་ཙེར་ལན་ཁུལ་གྱི་བོད་པ་ཚོ་གིས་དངོས་གནས་ཅིག་འོས་བསྡུ་དེའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པའི་རྣམ་པ་གསལ་པོ་ཅིག་གིས་བསྟན་པ་ཙམ་མ་ཟད། ད་སྒྲིག་གཞི་སྲུང་བརྩི་དངོས་གནས་ཚུལ་བཞིན་དུ་སྲུང་བྱས་ནས་ད་ཅིག་རྙོག་གླེང་འདྲ་བྱུང་བའི་གནས་ཚུལ་གྱི་རིགས་གོ་ཡ་མི་འདུག་ག་ད་དེ་འདྲ་ཡིན་དུས་ག་ལ་ཡ་ད་ང་ཚོས་དཔེར་ན་ཡོ་རོབ་ཁུལ་གྱི་ད་ཅིག་གི་རྩ་བའི་འོས་བསྡུ་དེ་སྤྱིར་བཏང་ཡོངས་ཁྱབ་ཀྱི་ཐོག་ནས་ཅིག་ཡག་པོ་བྱུང་བ་ཅིག་ལ་ངོས་འཛིན་ཞུ་དགོས་རེད་བ། ད་རྩ་བའི་ཡུ་རོབ་ཙམ་མ་རེད། གང་ལྟར་ནུབ་ཕྱོགས་ཡུལ་ཁག་ཕལ་ཆེར་ནང་ལ་ཡ་ད་ལྟའི་འོས་བསྡུ་དེ་ཚགས་ཚུད་པོ་བྱུང་བ་ལ་ད་ཡོངས་གྲགས་ངོས་འཛིན་ཞུ་དགོས་ཡ་འདྲ་ཅིག་གནས་སྟངས་ཡོད་ས་རེད། ད་ཡིན་ནའི་དཀའ་ངལ་གྱི་སྐོར་བཀའ་མོལ་གནང་ཙང་དཔེར་ན་ཡུ་རོབ་ནང་ལ་ཡ་ད་ལོ་སྤྱི་འཐུས་བཞེངས་མཁན་ད་དང་བླངས་ཐོག་ནས་བཞེངས་མཁན་རེད། ད་ལས་ཐོག་སྤྱི་འཐུས་གཉིས་ཡོད་པ་རེད། དེའི་སྒང་ལ་ཡ་དང་བླངས་བཞེངས་མཁན་བཞི་བྱས་བྱས་གང་ལྟར་ཁྱོན་དྲུག་ཡོད་རེད། ད་འདི་སུའུ་ཙེར་ལན་ལ་ཡ་ཁ་སྔོན་འོས་བསྡུའི་དྲིལ་བསྒྲགས་སྐབས་ལ་ཡ་བགྲོ་གླེང་ཐེངས་གཉིས་གནང་བ་རེད། བགྲོ་གླེང་ཐེངས་གཉིས་ནང་མཉམ་ཞུགས་གནང་མཁན་དེ་སྤྱི་འཐུས་ལྔ་བྱུང་བ་རེད། བྱས་ཙང་སྤྱི་འཐུས་དྲུག་པ་དེ་ལས་བསྡད་ཡོད་རེད་པ། ད་ལྟ་ནོར་ཝེ་ནས་ཡིན་པ་ཅིག་རེད། བྱས་ཙང་མི་མང་ཚོའི་ནང་ལ་མར་འོས་བསྡུའི་དྲིལ་བསྒྲགས་སྐབས་ལ་ཡ་དངོས་སུ་འོས་ཤོག་བླུགས་པའི་སྐབས་དེ་ཕལ་ཆེར་ད་སྤྱི་འཐུས་ཡུ་རོབ་ནས་སྤྱི་འཐུས་བཞེངས་མཁན་དེ་ལྔ་པོ་ད་ག་རང་མ་གཏོགས་ནོར་ཝེ་ནས་གཅིག་བཞེངས་ཀྱི་ཡོད་པའི་དེ་གནས་ཚུལ་དེ་མ་མཁྱེན་པའི་ཆ་ནས། ཡང་འོས་ཤོག་བླུགས་ཡས་སྒང་ལ་ཡ་ཅིག་དངོས་གནས་ཁྱད་པར་འགྲོ་ཡས་དང་འདི་འདྲ་ཞེ་དྲག་ཏོག་ཙམ་འདུག་གནས་ཚུལ། གནས་ཚུལ་འདི་ལྟ་བུ་ཞིག་ད་ང་ཚོ་ཕར་ནུབ་ཕྱོགས་ལ་ཕར་ཁ་བསྒྱུར་བ་ཡིན་ན། དཔེར་ན་ཁེ་ན་ཌ་ལ་ཡ་དཔེར་ན་ད་བོད་པ་ཁྱོན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་ལ་ཡ་ཊོ་རོན་ཊོ་ཁུལ་ལ་བཞུགས་བཞིན་པའི་བོད་པ་ཚོ་གིས་ད་ཅིག་འོས་བསྡུ་འཕེན་ཕྱོགས་ཐོག་ལ་ཡ་ང་ཚོའི་གསར་འགོད་པས་ད་ཅིག་གི་གཟའ་ཉི་མའི་ཉིན་མོ་དེ་གནས་ཚུལ་བཏང་ཡ་བྱས་པ་ཡིན་ན། ད་མི་མང་པོ་ཞེ་པོ་ཅིག་ལྟ་བའི་ཕ་གི་ཡོད་རེད། ད་ཡིན་ནའི་ད་དེབ་སྐྱེལ་གྱི་བྱེད་འདོད་དཔེར་ན་བྱས་པའི་གི་མི་མང་པོ་ཅིག་དཔེར་ན་འོས་བསྡུ་ནང་ཞུགས་མ་ཐུབ་པ་དེ་འདྲའི་ཁ་ཤས་བྱུང་ཤག་ད་མང་པོ་ཅིག་ད་ལྟ་ཁྱེད་རང་གོང་དུ་གསུངས་པའི་ཡོ་རོབ་ནང་གི་གནས་ཚུལ་འདྲ་པོ་ཅིག་ཡིན་པ་འདྲ། མང་པོ་ཅིག་ག་རེ་ཟེར་ན་ཕ་གིར་སླེབས་བྱས་ནས་ལམ་སང་ཅིག་དེབ་སྐྱེལ་བྱེད་མ་ཐུབ་པ་བྱས་བྱས་རེད་པ། ཁ་ཤས་ཡང་དེ་དེབ་ལྗང་ཁུ་བྱས་རེད་པ། ང་ཚོ་རྒྱལ་དོན་ དཔྱ་ཁྲལ་དེ་དགོས་ཀྱི་ཡོད་པ་སོང་ཙང་དེའི་ཅིག་དུས་ཐོག་ལ་སྤྲད་མ་ཐུབ་པ་དེ་འདྲ་དང་དེ་འདྲའི་གནས་ཚུལ་མང་པོ་ཞིག་ཐུག་བྱས་ནས་ད་ཡང་ཅིག་གི་འོས་བསྡུ་དེ་ནང་ཞུགས་མ་ཐུབ་པ་བྱས་བྱས་གང་ལྟར་ད་ཁ་ཤས་ཀྱིས་ཅིག་བློ་ཕམ་བྱས་བྱས་ད་ད་རིང་དེ་སྔོན་འགྲོའི་འོས་བསྡུ་དེ་ནང་མཉམ་ཞུགས་བྱེད་ཐུབ་མ་སོང་སྟེ། ད་མ་འོངས་པའི་ཕྱི་ཟླ་གསུམ་པའི་གི་ཚེས་20ཉིན་མོ་དེ་ཡི་ད་དངོས་གཞིའི་འོས་བསྡུ་ཐོག་ལ་ཡང་ག་རེ་བྱས་ནས་ཞུ་འཛུལ་ཐུབ་པ་བྱེད་ཀྱི་ཡིན་ཟེར་བ་དེ་འདྲའི་ཡང་ཅིག་གི་ཆོད་སེམས་དེ་བསྟན་པའི་རྣམ་པ་ཞིག་འདུག་བ། ད་གང་ལྟར་དཔེར་ན་ཨ་མི་རི་ཀ་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་དོན་གཅོད་ཀྱི་གསུང་ཡས་རོབ་ཙམ་ཅིག་ཚོད་དཔག་བྱས་པ་ཡིན་ན་དེབ་སྐྱེལ་བྱས་པ་མི་ཧ་ལམ་9000ལྷག་ཙམ་ཅིག་ཡོད་རེད་ཟེར་ཞིག་གསུང་གི་འདུག་དེ་ཡིན་ནའི་དེའི་ནང་ནས་ད་བོད་པ་མང་པོ་ཅིག་གནས་ས་དེ་ནིའུ་ཡོག་ཆགས་ཡོད་རེད། ནིའུ་ཡོག་ནང་ལ་ག་ཚོད་རེ་ཅིག་གིས་ད་དཔེར་ན་དེབ་སྐྱེལ་བྱས་པ་ནང་བཞིན་གྱི་འོས་བསྡུ་ནང་ཞུགས་ཡས་ཀྱི་གནས་ཚུལ་བྱུང་ཡོད་ན། ལགས། ད་ལྟ་སྐུ་ཚབ་དོན་གཅོད་ཁང་ནས་གྲངས་འབོར་བཏོན་གནང་ཡས་འདི་འོས་བསྡུ་དེབ་སྐྱེལ་བྱས་པའི་ཅིག་ཁྱོན་བསྡོམས་9000གསུང་ཡས་བྱས་པ་འདི་ཨ་རི་ཙམ་མ་ཡིན་པའི་ཁེ་ན་ཌ་འདི་ནང་ཚུད་འགྲོ་བ་རེད། ད་འདི་ཡིན་དུས་ད་ལྟ་བྱང་ཨ་རི་ནང་ལ་ཡང་བོད་མི་གནས་སྡོད་བྱེད་ས་ཆེ་ཤོས་འདི་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་འདི་གཅིག་བྱས། འདིའི་མཚམས་འདི་ཁེ་ན་ཌ། དེ་ཡང་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་དུ་ཆགས་འགྲོ་བ་རེད། རེད། བྱས་ནས་ད་བྱང་ཨ་རིའི་ཁུལ་ལ་ཡང་ཟེར་བས་ན། ཁྱོན་བསྡོམས་ཏེ་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་འདི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ད་མངའ་སྡེ་ཁྱོན་32ནང་ལ་གོ་སྒྲིག་གནང་བཞག་ཨ་ནི་འདི་ཡི་གྲོང་ཁྱེར་ཆེ་ཆུང་ལ་དཔག་པའི་འདི་ནང་ལ་ཡང་ཅི་ཡང་འོས་བསྡུའི་ས་ཚིགས་ཁ་ཤས་ལ་ཡང་གཉིས་གསུམ་ཡོད་པ་འདི་འདྲའི་བྱུང་བཞག་ད་གྲོང་ཁྱེར་ནིའུ་ཡོག་འདྲ་པོ་ཆ་བཞག་པ་ན་ས་གནས་བོད་རིགས་སྤྱི་ཁང་བྱས་བྱས་ད་ཁོ་རང་ཚོ་ཕ་གི་ཆེན་པོ་ཅིག་ཡོད་རེད། འདིའི་ནང་ལ་ཡང་ས་ཚིགས་གཅིག་སྒང་ལ་ཡང་གྲ་སྒྲིག་གནང་བྱས། ད་ནིའུ་ཡོག་ནང་ཆ་བཞག་པ་ན་འོས་བསྡུ་དེབ་སྐྱེལ་གནང་མཁན་གཅིག་པོ་རང་3000མ་ཟིན་ཙམ་འདུག་ད་འདི་སུས་ད་ལྟ་ཕོན་ཆེ་ཤོས་དེ་ཆགས་ཡོད་རེད། འདི་བྱས་ཨ་ནི་དངོས་སུ་འོས་ཤོག་བླུག་གར་ཕེབས་པའི་སྐབས་ལ་ཡང་ག་ཚོད་བྱུང་འདུག་ད་ཁོ་རང་ཚོའི་ས་གནས་འོས་བསྡུ་གོ་སྒྲིག་གནང་མཁན་ཚོས་གསུང་ཡས་ལ་ཕལ་ཆེར་100སླེབས་ཡོད་ཅེས་འདི་གསུངས་པ་མ་གཏོགས་ཡང་ཏག་ཏག་ག་ཚོད་ཡོད་མེད་གྲངས་འབོར་གྱི་ཐོག་ནས་ཁ་གསལ་ད་མི་འདུག་དེ་ཡིན་ནའི་མི་མང་ཉུང་སླེབས་སྟངས་དང་ཁོ་རང་ཚོ་དགོང་དག་ཕྱི་པོ་ཞུ་བྱས་ཞོགས་ཀས་ཕྱག་ཚོད་9པ་ནས་བཅས། རྩ་བའི་སྒྲིག་གཞི་ནང་ལ་ཞོགས་ཀས་9པ་ནས་5པ་བར་དུ་གསུང་གི་ཡོད་རེད། དེ་ཡིན་ནའི་དགོང་དག་ཕྱག་ཚོད་7པ་8པ་བར་དུ་དེ་འདྲ་མཇུག་མ་སྒྲིལ་བ་དེ་འདྲ་ལས་གནང་ཤག་ད་ཡིན་ནའི་མི་འབོར་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་ནིའུ་ཇར་སི་དང་ནིའུ་ཡོག་ཁུལ་ལ་ཡང་དུས་རྒྱུན་གསུངས་བསྡད་དེ་གྲངས་འབོར་ཏག་ཏག་ཡོད་མ་རེད། བོད་མི་5000་6000ཡོད་གསུང་གི་ཡོད་རེད་བ། རེད་རེད། ད་5000་6000ནང་ནས་ག་ལ་གང་འཚམ་ཅིག་སྤུ་གུ་དང་དེ་འདྲ་རེད། ཡིན་ནའི་ད་ལྟ་ཁོ་རང་ཚོས་དེབ་སྐྱེལ་གནང་པ་ཏག་ཏག་དེ་2930བཟོ་དུས། དེབ་སྐྱེལ་གནང་མཁན་དེ་འདྲའི་མང་པོ་ཅིག་དེབ་སྐྱེལ་གནང་ཡ་ལྷག་ཡོད་པ་དང་གནས་ཚུལ་གོ་ཡ་བྱས་པ་ན་ད་སྔོན་འགྲོའི་ནང་ལ་ཁོ་རང་ཚོས་འོས་ཤོག་འཕེན་དེ་མ་བྱུང་ཙང་དངོས་གཞིའི་ནང་ལ་ཡ་ཨ་ནི་འོས་ཤོག་བླུག་ཡའི་ཆེད་དུ་ཁ་སང་ཁ་ཉིན་རང་དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་རྗེས་ལུས་ཐེབས་པ་ཚོ་སྤྲད་ཡས་དང་། དེ་འདྲ་བར་དུ་ཁ་ཤས་ཀྱིས་ཕུལ་ཡས་ལྷག་བསྡད་པ་དེ་ཚོ་ཡིན་པ་ན་དཔྱ་ཁྲལ་ལག་དེབ་གསར་པ་བཟོ་ཡས་དང་འདི་འདྲའི་ཁོ་རང་དཔེ་འཚང་ཁ་ཤིག་ཤིག་བྱས་ཕེབས་འདུག་གསུང་གི། དཔེར་ན་ད་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་ཅིག་གི་ནིའུ་ཡོག་གྲོང་ཁྱེར་དེ་དམིགས་བསལ་གྱི་ཁ་སོ་ད་ཕ་གིའི་བོད་པ་ཁྱོན་ཆེན་པོ་ཡོད་པ་ནང་བཞིན་ཁོ་ཚོ་ལ་ཅིག་ག་རེ་ད་སྤྱི་ཁང་ཅིག་ཡོད་རེད་པ། སྤྱི་ཁང་ཅིག་ཡོད་པ་སོང་ཙང་ད་བོད་པ་དེ་ལ་ཡ་ཅིག་འཛོམས་ནམ་རྒྱུན་ནས་ཅིག་མང་པོ་ཅིག་འཛོམས་ཀྱི་ཡོད་རེད་ལ། ད་རེས་སྐབས་སུ་བབ་པ་ལ་འོས་བསྡུ་བླུགས་པའི་སྐབས་ལ་ཕ་གིའི་ཚང་མ་ཕ་གིར་འཛོམས་བྱས་ནས་རྩ་བའི་ད་མི་མང་པོ་ཞིག་ཡོང་དུས་ག་ལ་བང་རེ་འདྲ་སྒྲིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་ཅིག་འོས་བསྡུ་བླུགས་སའི་གི་ཅིག་ས་ཚིགས་ཅིག་དངོས་གནས་ངེས་གཏན་ཅིག་ཡོད་པ་སོང་ཙང་མང་ཆེ་ཕ་གིར་ཕེབས་ཐུབ་ཀྱི་ཡོད་རེད། ཡིན་ནའི་ཡང་ཅིག་ཨ་མི་རི་ཀའི་ས་ཁུལ་མང་པོ་ཅིག་ནང་ལ་ཡ་ད་ཅིག་བོད་པ་གང་འཚམ་ཅིག་ཡོད་པ་ཅིག་ལ་ཡ་ཡང་ཅིག་དམིགས་སུ་བཀར་བའི་བོད་པའི་གི་ཁ་སོ་ད་ཅིག་གི་རིག་གཞུང་ལྟེ་གནས་ཟེར་རོ་དེ་འདྲས་ཀྱི་ད་དཔེར་ན་ཤི་ཀ་གོ་སོགས་རེ་འདྲ་ད་ཅིག་ཡོད་པ་འདྲ། རེད། དེ་འདྲ་ཡིན་དུས་ག་ལ་ཡང་མང་པོ་ཅིག་ལ་ཡ་ད་ཅིག་གི་མི་མང་ཚོ་འོས་ཤོག་བླུག་ཡས་ཀྱི་ཅིག་འདུན་པ་དང་དེ་འདྲས་ཀྱི་ཡོད་པ་ཡིན་ནའི་ཡང་ཅིག་གི་ད་ས་ཐག་རྒྱང་བའི་དཀའ་ངལ་ལ་སོགས་པ་དེ་འདྲ་ད་དེ་འདྲས་ཀྱི་ཐོག་ནས་ཡང་མང་པོ་ཅིག་འོས་ཤོག་བླུག་མ་ཐུབ་པ་དེ་འདྲའི་དཀའ་ངལ་འདྲ་བྱུང་ཡོད་ས་རེད། དེ་ག་རེ་ཟེར་ན་ད་ཅིག་གི་མི་མང་ཚོ་འཛོམས་སའི་གི་ཅིག་ས་ཆ་ངེས་ཅན་ཅིག་ད་ཡོད་དང་མེད་པའི་གི་དེ་འདྲས་ཀྱི་ཁྱད་པར་ཡིན་གྱི་རེད། ད་ང་ཚོས་ཕར་ཧ་ལམ་ཅིག་ཕར་ཅིག་ཁ་སོ་རེད། ནུབ་ཕྱོགས་ཆེས་ནུབ་ཕྱོགས་ངོས་ལ་ཕྱིན་པ་ཡིན་ན་དཔེར་ན་ཀ་ལི་ཕོར་ནི་ཡ་ནང་ལ་དཔེར་ན་ཅང་བོད་པ་ཁྱོན་ཆེན་པོ་ཅིག་ཡོད་རེད། མངའ་སྡེ་དེ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་བོད་པའི་གི་ད་ཅིག་གི་མང་ཆེ་ཤོས་དེ་ཁག་ཅིག་བྱང་ངོས་ཕྱོགས་ལ་གནས་ཀྱི་ཡོད་རེད། ཁག་ཅིག་ལྷོ་ངོས་ཕྱོགས་གནས་ཀྱི་ཡོད་རེད། ཕ་གིའི་ནང་ལ་ད་འོས་བསྡུ་དཔེར་ན་ཅིག་གི་ད་འཕེན་པའི་སྐོར་ལ་ཡ་ད་ཅིག་གི་ང་ཚོས་གི་ཕ་གིའི་ས་གནས་ས་ཐོག་གི་མི་དེ་འདྲའི་སྐད་ཆ་དྲིས་པའི་སྐབས་ལ་ཡ་མི་མང་ད་གང་ལ་གང་འཚམ་ཅིག་སླེབས་ཡོད་པ་རེད། ཡིན་ནའི་ཕ་གི་ལ་ད་ག་རེ་ཟེར་ན་ས་སྡེ་དེ་མངའ་སྡེ་དེ་ཆེ་ཐག་ཆོད་བྱས་ནས་མི་མང་པོ་ཅིག་གིས་ད་ཡང་ཅིག་གི་ད་དེབ་སྐྱེལ་བྱས་པ་ནང་བཞིན་ས་གནས་ས་ཐོག་ལ་འོས་ཤོག་བླུག་ག་ཕེབས་མ་ཐུབ་པ་འདྲ་བྱུང་ཡོད་པ་འདྲ་འདུག་ལགས། ད་ཀ་ལི་ཧྥོར་ནི་ཡ་དེ་ཨ་རིའི་སྤྱི་ཡོངས་ནང་ལ་མངའ་སྡེ་ཆེ་ཤོས་ཆགས་བསྡད་ཡོད་རེད། བོད་མི་ག་ལ་གང་འཚམ་ཡོད་རེད། ད་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གོ་སྒྲིག་གནང་ཕྱོགས་ཐོག་ནས་བྱང་ཀ་ལི་ཧྥོར་ནི་ཡ་བྱས་རྗེས་ད་འདི་བར་ཀ་ལེ་ཟེར་དང་སན་ཧྥ་རན་སིས་ཀོ་གྲོང་ཁྱེར་ད་འདི་ན་མི་འབོར་ཆེ་དེ་རེད། ཕ་གི་ནང་ལ་ཡ་སྤྱི་ཡོངས་ཐོག་ནས་བོད་མིའི་མི་འབོར་དེ་2000ཙམ་ཞིག་རྩིས་སྐྱོང་གི་འདུག་ཡིན་ནའི་འོས་བསྡུ་དེབ་སྐྱེལ་བྱས་པ་དེ་776ཆགས་ཤག 776ནས་ད་དངོས་སུ་འོས་ཤོག་འཕེན་ག་ཕེབས་མཁན་དེ་ཁོ་རང་ཚོ་རོབ་རྩིས་བྱས་པ་ན། ང་ཚོ་བཀའ་མོལ་གནང་པའི་སྐབས་ལ་ཡ་དེ་དུས་ཕ་གའི་ད་ང་ཚོའི་དུས་ཚོད་ཁྱད་པར་དེ་ཡོད་ཙང་། ཕ་གའི་ཆུ་ཚོད་3པ་ཟེར་དུས་དེ་དྲུག་པ་ཆགས་ཚར་བ་རེད། བྱས་ཙང་ཁོ་རང་ཚོ་ཅིག་སྔ་ཐོག་ནས་ཆུ་ཚོད་2-3ནང་ལ་ཡ་མི་ག་ལ་གང་འཚམ་ཕེབས་ཚར་སོང་ཟེར་དུས། ད་དེ་ལས་གཞི་བཞག་པ་ན་ཉུང་མཐའ་ལ་བརྒྱ་ཆ་ ལ་70 80འི་བར་ལ་ཕེབས་ཡོད་ས་རེད། ད་ལྷོ་ཀེ་ལི་ཧྥོར་ནི་ཡ་ཟེར་དུས་འདི་ནང་ལ་ཡ་གྲོང་ཁྱེར་LA་ཟེར་དང་འདི་ཚོ་ཚང་མ་སན་ཊ་མོ་ནི་ཀ་དང་འདིའི་བརྒྱུད་དེ་ཆགས་བསྡད་ཡོད་རེད། བྱས་ཙང་ཕ་གི་ལ་ཡ་ཡང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ནས་ད་འོས་བསྡུའི་ས་ཚིགས་གཉིས་བཟོས་གནང་ཤག་བྱས་ཙང་མངའ་སྡེ་འདིའི་ནང་གི་ད་ཕྱོགས་མཐའ་ག་པར་ཉེ་འདུག་འདི་བྱས་བྱས་ཁྱོན་ཡོངས་ཐོག་ནས་ཕ་གི་ལ་ཡ་བོད་པ་200་ཙམ་ཞིག་མ་གཏོགས་མི་འདུག་ད་དུས་ཚོད་ཀྱི་ཆ་གི་མི་འདུག་བྱས་ཙང་ད་རྡོག་རྡོག་བཤད་ག་རེ་ཟེར་ན། ད་ཕ་ནི་ཡོ་རོབ་ཡིན་ན་འདྲ། ཕ་ནི་བྱང་ཨ་མི་རི་ཀ་ཡིན་ན་དེའི་ནང་ལ་ཡ་ད་རིང་འོས་བསྡུ་དེ་རྩ་བའི་དེ་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་སོང་ཕ་ནི་མཉམ་དུ་བྱས་པ་རེད། ཡིན་ནའི་མི་མང་གི་ལྟ་ཕྱོགས་དེ་ཧ་ལམ་ཅིག་ད་སྲིད་སྐྱོང་གི་ཐོག་ལ་རང་དཔེ་ཁ་ཕྱོགས་པ་བཟོ་འདྲ་དེ་འདྲས་མཐོང་སོང་། ལགས་འོང་། ད་འདི་འདིར་བཞག་མཐོང་ཡས་དེ་གཅིག་ནས་སྲིད་སྐྱོང་བཞེངས་མཁན་མི་ལྔ་པོ་དེ་དྲིལ་བསྒྲགས་དེ་ཕོན་ཆེན་པོ་ཕྱིན། གསར་འགྱུར་བརྒྱུད་ལམ་ཁག་གི་ནས་གནས་ཚུལ་བཀོད་ཡས་དང་འདི་འདྲའི་ཐོག་ནས་ཡོངས་གྲགས་རེ་ཆགས་པ་རེད་བ། སྤྱི་འཐུས་དེ་གང་ཆ་བཞག་པ་ན་ལྷག་པར་དུ་བྱང་ཨ་རི་དང་ཡུ་རོབ་སྤྱི་འཐུས་དང་འདི་འདྲའི་གང་ཡིན་པ་ན་ལྷག་པར་དུ་བྱང་ཨ་རི་ཆ་བཞག་པ་ན་སྤྱི་འཐུས་བཞེངས་མཁན་སུ་ཡིན་མིན་ག་ཟེར་ན་སྤྱི་འཐུས་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་མཚན་གཞུང་གས་བཀུར་ཡོད་མ་རེད། བྱས་ཙང་མང་པོ་ཅིག་གིས་དཔེར་ན་ཀྲོ་རོན་ཊོ་ལ་ཡ་འདུག་ནིའུ་ཡོག་ལ་ཡ་བྱུང་ཤག་མང་པོ་ཅིག་གིས་སྤྱི་འཐུས་སུ་ལ་བླུག་དགོས་རེད་བྱས་བྱས་འདི་སུ་ལ་བླུག་མ་བླུག་འདི་སོ་སོའི་འདོད་པ་རེད། ཕ་གི་ནང་ལ་ཡ་དམིགས་བསལ་མིང་གཞུང་གས་བཀུར་ཞིག་མེད་ཙང་ད་འདི། འཐུས་ཤོར་དང་མ་སོན་ནས་གཅིག་དེ་སྔོན་འགྲོའི་འོས་བསྡུ་ནང་ལ་ཡ་ད་ལྟ་དང་བླངས་བཞག་མཁན་མང་པོ་ཅིག་ཡོད་ཙང་ཁོ་རང་ཚོས་སོ་སོའི་ངོ་སྤྲོད་དེ་གསལ་པོ་མ་བྱུང་བ་དང་། ཨེ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཡིན་ནའི་ཁོང་ཚོ་ངོ་སྤྲོད་ཆེད་དུ་བགྲོ་གླེང་དང་འདི་འདྲས་སྔོན་མ་ཡིན་པ་ན་ཞུ་སྲོལ་ཡོད་རེད་དེ། འདི་འདྲས་ཁྱོན་ནས་མ་བྱུང་ཙང་བྱས་ཙང་སྤྱི་འཐུས་བཞེངས་མཁན་སུ་ཡིན་མིན་འདི་ཚོ་ངོ་རྟགས་མ་ཆོད་པའི་དཀའ་ངལ་འདི་འདྲས་འདུག་ལགས་ལགས་སོ། ད་དེ་འདྲས་ཟེར་ཏེ་དེ་རིང་གི་དུས་ཚོད་འདི་འདུག་སེ་བྱས་ཕལ་ཆེར་རྫོགས་པའི་བཟོ་འདྲ་བྱས་སོང་། བྱས་ཙང་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ད་ལྟ་སྲིད་སྐྱོང་གི་འོས་བསྡུ་དེ་སྐོར་རེད། ལྷག་པར་དུ་ཨ་ནི་སྤྱི་འཐུས་ཚོགས་གཙོ་མིན་ན་འཐུས་མི་རྣམ་པ་གསར་པ་ཚོ་གིས་དེ་འོས་བསྡུ་དེ་ནང་ཞུགས་པའི་སྐོར་ལ་ཡ་ཡོ་རོབ་རེད། ད་ནང་བཞིན་པ་ད་ལྟ་བྱང་ཨ་མི་རི་ཀའི་ཁུལ་གྱི་དེའི་ཐོག་ལ་ཡ་ཞིབ་འཇུག་གཏིང་ཟབ་པོ་ཅིག་གནང་བཞག་བྱས་ཙང་ངས་དེ་ཐུགས་རྗེ་ཆེ་ཞུ་བ་ཅིག་དང་དེ་རིང་ལས་རིམ་འདི་ནང་ཕེབས་པ་དེ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདུག་སེ་གསན་མཁན་རྣམ་པ་ཚོ། ཐེངས་འདིའི་དཔྱད་གླེང་གི་ལེ་ཚན་དེ་ང་ཚོས་སྤྱི་འཐུས་འོས་བསྡུ་དང་སྲིད་སྐྱོང་གི་འོས་བསྡུ་སྐོར་ལ་ཡ་བྱང་ཨ་མི་རི་ཀ་དང་ད་ནང་བཞིན་ཡོ་རོབ་ཀྱི་དམིགས་སུ་བཀར་བྱས་འདེམས་སྒྲུག་བྱས་བྱས་ཞུས་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པ་དེ་ཡ་ང་ཚོ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། སྤེན་པ་རྡོ་རྗེ་ལགས་དང་དོན་གྲུབ་རྣམ་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བོད་ནང་གི་གྲགས་ཅན་གླུ་པ་ཡ་དང་ལགས་དང་བསོད་ནམས་ཆོས་སྒྲོན་ལགས་གཉིས་ཀྱིས་བཏང་བའི་ཁམས་པ་སྡེ་དགེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། འཛམ་གླིང་གོ་ལའི་ཡོངས་འཛིན་ཁམས་པ་སྡེ་དགེ་ལྷུན་གྲུབ་ནོར་བུའི་དགའ་ཚལ། ཁམས་པ་སྡེ་དགེ་ཡིན། ལྷད་མེད་པི་ཝང་རོ་ཡི་བསྟོད་གླུ་ལེན་ཡོང་། གངས་ཅན་ས་ཡི་ལྟེ་བ་ཧོ་ཁམས་པ་སྡེ་དགེ་བཅུད་འཕྲོག་རུས་པའི་འབྱུང་གནས། ཁམས་པ་སྡེ་དགེ་དྲི་མེད་ལྷ་དར་དཀར་པོ་ཁྱོད་ལ་འབུལ་ཡ། ང་ཁམས་པ་སྡེ་དགེ་ང་ཡི་ཕ་ཡུལ། དྲི་མེད་ལྷ་དར་དཀར་པོ་ཁྱེད་ལ་འབུལ་ཡ། ཁྱེད་ལ་འབུལ་ཡ། ཞིང་ལ་ལོ་ཡག་འཁྲུངས་ས། ཧོ་ཁམས་པ་སྡེ་དགེ། ཕྱུགས་ལ་འཕེལ་ཁ་དར་ས། ཁམས་པ་སྡེ་དགེ། རིག་འཛིན་བུ་མོའི་ཡོངས་ཀྱི་ཁྱེད་ལ་བསྟོད་དོ། སྟག་ཤ་དཔའ་རྩལ་ལྡན་ས། ཁམས་པ་སྡེ་དགེ། མཛེས་མའི་ལང་ཚོ་ཡོད་ས། ཁམས་ ཁང་པ་བདེ་གི།